དེ་གས་མར་ཕེབས་ཕྱིན་ཅིག་ང་ཚོས་ཉར་ཚགས་བྱེད་ས་དེ་རེད། འདི་སྦུག་ལ་ཁྱུག་ཙམ་ཕེབས། བསྡད་ཡོད་པ་འདི་གས་ཚང་མ་བོན་གྱི་བཀའ་འགྱུར་བསྟན་འགྱུར་གཙོ་བྱས་པའི་ཨ་ནི་བོན་གྱི་གསུང་འབུམ་ཁག་དང་གསུང་རབ་ཁག་ཆ་ཚང་འདི་གས་འདི་བོན་གྱི་གསུང་རབ་ཁག་འདི་གས་དེ་རེད། དེ་ནས་ཕ་གི་ངོ་ཅོག་དེ་འདི་ངོ་ཅོག་དེ། འདི་ངོ་ཅོག་དེ་ཡོད་པའི་དེབ་གཟུགས་འདི་གས་འདི་ཚང་ད་བོད་ནས་པར་སྐྲུན་བྱས་པའི་བཀའ་འགྱུར་དང་བསྟན་འགྱུར་བཀའ་བསྟན་དཔེ་བསྡུར་མ་ཟེར་ཡ་དེ་རེད། དེ་ལ་དཔེ་བསྡུར་མ་ཟེར་ག་རེ་བྱས་ནས་གསུང་དགོས་ཡ་ཟེར་ན། ང་རང་གོང་དུ་ཞུས་པ་ནང་བཞིན་བོད་པའི་བཀའ་འགྱུར་དང་བསྟན་འགྱུར་པར་མ་ཁག་མི་འདྲ་བ་བཞི་ལྔ་ཅིག་ཡོད་པ་ཡིན་ཙང་། པར་མ་ཁག་འདི་གས་ཀྱི་ནང་ལོགས་ལ་པར་མ་ཁག་སོ་སོའི་མ་དཔེ་ཕྲན་བུ་མི་འདྲ་བ་ཡིན་པའི་རྒྱུ་མཚན་དང་། པར་རྩ་བྲི་ཉེན་དང་པར་ཤིང་བརྐོས་ཉེན་གྱི་ཨ་ནི་ཕྲན་བུ་བཅོས་ནོར་ཤོར་བ་དང་དེ་འདྲས་ཀྱི་ནང་ལོགས་ལ་ཕྲན་བུ་མཐུན་མ་མཐུན་གྱི་ཁྱད་པར་ཡོད་རེད། དེ་ནས་བཀའ་འགྱུར་བསྟན་འགྱུར་ཚང་མ་པར་མ་མ་འདྲ་བ་དེ་གས་དེ་ཆོས་ཚན་མང་ཉུང་གི་ཆ་ནས་ཡང་ཁྱད་པར་ཕྲན་བུ་ཕྲན་བུ་ཡོད་རེད། དེ་འདྲས་ཡིན་ཙང་འདི་གས་དེ་བོད་ནས་བཀའ་འགྱུར་བསྟན་འགྱུར་པར་མ་ཆེ་ཁག་དེ་གས་དེ་འདི་ནང་གཙོ་བོ་སྣར་ཐང་། སྣར་ཐང་བཀའ་འགྱུར་བསྟན་འགྱུར། སྣར་ཐང་བཀའ་འགྱུར་བསྟན་འགྱུར་བྱས། དེ་ནས་སྡེ་དགེ་བཀའ་འགྱུར་བསྟན་འགྱུར་བྱས། པེ་ཅིང་བཀའ་འགྱུར་བསྟན་འགྱུར་བྱས། ཇོ་ནང་བཀའ་འགྱུར་བསྟན་འགྱུར་བྱས། དེ་གས་དེ་མཚུངས་བསྡུར་བྱས་ནས། མཚུངས་བསྡུར་བྱས་བཞག་པ་དེ་ལ་ང་ཚོ་བཀའ་བསྟན་དཔེ་བསྡུར་མ་ཟེར་ནས་ཟེར་གྱི་ཡོད་རེད། འདི་བོད་ནས་པར་སྐྲུན་བྱས་བཞག་པ་དེ་རེད། ད་དེ་ཚོ་དོན་དག་ཡིན་ནི་དེ་ང་ཚོས་ག་རེ་ཞུ་དགོས་རེད་ཟེར་དུས་གང་ལྟར་གཅིག་རེད། གང་ལྟར་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བའི་གསུང་རབ་ད་གང་ལྟར་ཆེ་ས་བཀའ་བསྟན་ནས་ཆུང་ས་ཤོག་གུ་གཅིག་གཉིས་མ་གཏོགས་མེད་པའི་དེབ་ཆུང་བར་དུ་གང་ལྟར་རག་རྒྱུ་གཅིག་དང་ལག་ལ་ཐེབས་རྒྱུ་གཅིག་ཡོད་ན་ང་ཚོས་དེ་གཅིག་ཏུ་ཁུར་བྱས་ཏེ་འབད་བརྩོན་བྱས་ཡོད་རེད། བྱས་འདི་ང་ཚོ་དེ་ཆ་ཤས་རེད། དམིགས་ཡུལ་བྱས་པ་ནང་བཞིན་གྱི་ད་ལྟ་དཔེར་ན་གོང་དུ་བཤད་པ་ནང་བཞིན་བཀའ་བསྟན་པར་མ་ཡོངས་རྫོགས་དེ་འདི་ཡོད་རེད། འདི་ཕལ་ཆེར་ང་ཚོ་ད་ལྟ་དཔེ་མཛོད་གཅིག་གི་ནང་ལོགས་ལ་བོད་པའི་བཀའ་འགྱུར་དང་བསྟན་འགྱུར་པར་ཤིང་པར་མ་མ་འདྲ་བ་ཡོད་པ་དེ་གཅིག་དེ་ཆ་ཚང་གི་ཨ་ནི་གང་ལྟར་དཔེ་གཟུགས་ཀྱི་ནང་ལ་ཡོད་ནའི་རེད། དེབ་གཟུགས་ཀྱི་ནང་ལོགས་ལ་ཡོད་ནའི་རེད། ཕིང་ཤོག་གི་ནང་ལོགས་ལ་ཡོད་ནའི་རེད། ད་ག་ནང་བཞིན་ཌི་ཇི་ཊལ་ཡོད་ནའི་རེད། གང་ལྟར་དེ་གཅིག་དེ་རྐུབ་བཀྱག་གཅིག་གི་སྒང་ལ་བསྡད་ནས། དཔེ་མཛོད་གཅིག་གི་ཁང་མིག་གཅིག་གི་ནང་ལ་བསྡད་ནས་ཆ་ཚང་ལྟ་ཐུབ་ཡ་ཆ་རྐྱེན་ཡོད་ས་དེ་ཕལ་ཆེར་དཀོན་པོ་རེད་ཡོད་རེད། ཆ་ཚང་འདི་ང་ཚོས་དེ་རེད། ད་ག་ནང་བཞིན་གྱི་ང་ཚོ་དེ་གནས་བརྟན་སྡེ་པའི་ཕྱོགས་ཀྱི་པཱ་ལི་བཀའ་འགྱུར་ཡིན་ནའི་རེད། བསྟན་འགྱུར་བཀའ་ལ་པཱ་ལི་གི་ཨ་ནི་སྡེ་སྣོད་གསུམ་དེ་ཚོ་ཡང་ང་ཚོ་དེ་ཆ་ཚང་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་གསུང་འབུམ་བླ་མ་ཁག་གི་གསུང་འབུམ་དང་། དེ་རེད། དེ་ནི་ལྷག་པར་དུ་ད་དེང་སང་80་ཐམ་པའི་ཚུར་རྒྱབ་ལ་བོད་ནས་པར་སྐྲུན་བྱས་པ་དེ་གྱིས་དེ་ང་ཅིག་བླུ་ཐུབ་ཡས་ཀྱི་ཆ་རྐྱེན་རུ་བྱུང་བ་དེ་ནས་བྱས་ནས་ཕལ་ཆེར་ང་ཚོ་བོད་ནས་པར་བརྒྱབ་པ་ཕལ་ཆེར་ད་ཆ་ཚང་ཡོད་རེད་ཟེར་ན་ལབ་ཐུབ་ཀྱི་མ་རེད། དེ་གང་ལྟར་གང་རག་རྒྱུ་ཡོད་པ་དང་གལ་ཆེ་ཆེ་དེ་གྱིས་དེ། དེ་ཆ་ཚང་ང་ཚོ་མཁོ་སྒྲུབ་བྱས་ནས་ཨ་ནི་དེ་ཁང་མིག་བཞི་གི་ནང་ལ་ཡོད་རེད། ད་ཁང་མིག་བཞི་གི་ནང་ལ་དེ་ལ་དཔེ་གཟུགས་དང་འདི་དང་འདི་བར་ཆ་དེ་ཁང་མིག་གསུམ་འདི་ནང་གཙོ་ཆེ་དེ་དཔེ་གཟུགས་ཀྱི་ནང་ལ་ཡོད་མཁན་དེ་གྱིས་ཡོད་རེད། དེབ་གཟུགས་ཀྱི་ནང་ལ་ཡོད་མཁན་དེ་གྱིས་ཕ་གི་ཁང་མིག་ཟུར་དུ་བྱས་ཨ་ནི་དེ་སློབ་གཉེར་བྱེད་མཁན་ཀློག་ས་དང་མཉམ་ལ་ཕར་ཡོད་རེད། འོ་འདི་ང་ཚོ་དེ་གཅིག་རེད། སྡེ་ཚན་གྱི་ད་ལྟ་ཁང་མིག་བཞི་ཡོད་པའི་ནང་ནས་ཁག་གཅིག་རེད། འདིའི་ནང་ལ་གཙོ་བོ་དེ་རྒྱ་སྐད་ཀྱི་ནང་ལ་ཡོད་པའི་རྒྱ་མིའི་བཀའ་འགྱུར་བསྟན་འགྱུར་དེ་གྱིས་དེ་རྒྱ་སྐད་ཀྱི་བཀའ་འགྱུར་བསྟན་འགྱུར་ འཇར་པན་གྱི་སྐད་དུ་ཡོད་པའི་ད་རེས་བཀའ་བསྟན་སྡེ་སྣོད་གསུམ། རྒྱ་ནག་སྐད་དུ་ཡོད་པའི་སྡེ་སྣོད་གསུམ། ཨོ་དེ་གྱད་དེ་རེད། དེ་གྱད་དེ་གཙོ་བོ་བྱས། ཨ་ནི་ད་ག་ནང་བཞིན་འདི་གྱད་དེ་ག་ད་ནང་གོང་བཤད་པ་བཞིན་གསུང་འབུམ་ཁག་རེད། གསུང་འབུམ་ཁག་རེད། ཨ་ནི་འདི་ཚང་མ་གསུང་འབུམ་ཁག་ད་འདི་སྡེ་ཚན་གསུམ་པོ་འདི་བོད་ཡིག་གི་སྡེ་ཚན་ཁ་མིག་གསུམ་ཡོད་རེད། ད་ཆུང་ཕྱིན་སོང་། ད་ཕར་ཕྱོགས་དེ་ལ་ཕྱག་དཔེ་གློག་བརྙན་ཚོ་བཞུགས་ས་དང་། ཨ་ནི་དེབ་གཟུགས་འདི་ཚོ་ཡོད་ས་དེ་ཕར་ཡིག་ཆ་དེ་ཁ་མིག་གཅིག་གཅིག་དཔེ་མཛོད། སྡེ་ཚན་བཞི་ཡོད་པའི་ནང་ནས་བོད་ཡིག་གི་སྡེ་ཚན་འདི་ད་གཙོ་བོ་རེད། དེ་རེད། དེ་ཡི་ནང་ལ་ཡོད་པའི་ཕྱག་དཔེ་དེ་གྱད་དེ་ད་ཆེ་ས་བཀའ་བསྟན་ནས་ཨ་ནི་ཆུང་ས་ཤོག་དྲིལ་གཅིག་གཉིས་མ་གཏོགས་མེད་ན་ཡང་དེ་གྱད་ཚང་མ་མཁོ་སྒྲུབ་བྱེད་གང་ཐུབ་ཐུབ་བྱས་ནས་ད་ལྟ་ཕལ་ཆེར་ཉར་གསོག་བྱས་ཡོད་རེད། འོ་དེ་གྱད་དེ་རོབ་ཙམ་ཞུས་ན་དེ་འདྲ་ཅིག་རེད། ད་འདི་ང་ཚོ་འདི་རེད། སྡེ་ཚན་གཅིག་འདི་ནམ་རྒྱུན་Periodical དང་Reference Section ཟེར་དེ་རེད། གཙོ་བོ་འདི་དུས་དེབ་ཁག་དེ་གྱད་དེ་དང་ཨ་ནི་དུས་དེབ་ཁག་དེ་གྱད་བཞག་ས་གི་སྡེ་ཚན་དེ་རེད། འདི་ནང་ལ་ཕལ་ཆེར་བོད་པའི་ཆོས་དང་རིག་གཞུང་ཨ་ནི་བོད་རིག་པ་དང་འབྲེལ་བའི་བོད་རིག་པ་ཨ་ནི་ནང་དོན་རིག་པ་དང་འབྲེལ་བའི་འཛམ་བུ་གླིང་ནང་ལ་ད་དུས་དེབ་རུ་ག་ཚོད་བོད་ཡིག་དང་ཨིན་ཇི་ཧིན་དི་ལ་སོགས་པའི་གང་ལྟར་སྐད་ཡིག་འདྲ་མིན་གྱི་ཐོག་ལ་དུས་དེབ་ག་ཚོད་ཡོད་པ་དེ་གྱད་ཕལ་ཆེར་མང་ཆེ་ཅིག་མཁོ་སྒྲུབ་གནང་མཁོ་སྒྲུབ་བྱེད་ཀྱི་ཡོད་རེད། མཁོ་སྒྲུབ་བྱས་པ་དེ་གྱད་དེ་ཨ་ནི་ཕེབས་ནས་ལྗགས་ཀློག་གནང་ས་རེད། འདི་ཡང་ཁོ་རང་ང་ཚོའི་དཔེ་མཛོད་ཚང་མའི་ནང་ལ་དུས་དེབ་དེ་གྱད་དེ་བཞག་ས་དེ་ལོགས་སུ་སྡེ་ཚན་གཅིག་བཞག་ཡོད་པ་ཡིན་ཙང་ང་ཚོ་ཡང་དེ་ཁོ་རང་གཅིག་སྡེ་ཚན་རུ་ཟུར་དུ་ཆ་ལག་གཅིག་རེད། ད་འདི་ནང་ང་ཚོ་ཕལ་ཆེར་བོད་པའི་ཆོས་དང་རིག་གཞུང་ཨ་ནི་ནང་དོན་རིག་པ་དང་འབྲེལ་བའི་དུས་དེབ་རུ་འཛམ་བུ་གླིང་ནང་ཞེ་དྲག་ཕོན་ཆེན་པོ་དེ་ཡོད་མ་རེད། ཡིན་ན་ཕལ་ཆེར་གལ་ཆེ་དེ་གྱད་ཚང་མ་ལྷག་པར་དུ་ཨ་ནི་གཙོ་བོ་དེ་ང་ཚོ་འདི་ལ་སློབ་གྲྭ་འདི་གཙུག་ལག་སློབ་གཉེར་ཁང་ཡུ་ནི་ཝར་སི་ཊི་གཅིག་ཡིན་ཙང་ཨ་ནི་ཁོ་དེའི་ནང་ལ་དུས་དེབ་དེ་གྱད་ཚང་མ་གཅིག་ཉམས་ཞིབ་ཀྱི་རྣམ་པ་དང་ཉམས་ཞིབ་ཀྱི་གཅིག་ཚད་རུ་ག་ལ་གང་འཚམ་གཅིག་ལོངས་མཁན་དུས་དེབ་དེ་གྱད་དེ་གཙོ་བོ་མཁོ་སྒྲུབ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ནང་ལ་ཡོད་པ་དེ་གྱད་དེ་ཕལ་ཆེར་དུས་ཚན་གལ་ཆེ་རྐྱང་རྐྱང་ཅིག་རེད། སྡེ་ཚན་གྱི་མིང་ལ་སྒྲ་སྙན་སྡེ་ཚན་ཟེར་གྱི་ཡོད་རེད་དེ། སྒྲ་དང་སྙན་གྱི་སྡེ་ཚན། ཡིན་ནའང་འདིའི་ནང་ལ་ཕྱག་ལས་གནང་ཡས་དེ་སྒྲ་སྙན་ཙམ་མ་རེད། ད་དེ་ནས་ཕར་ངས་རིམ་པས་ཅིག་ངོ་སྤྲོད་ཞུ་གི་ཡིན། འདི་ནང་ལ་སྡེ་ཚན་འདི་གི་ཕྱག་ལས་གནང་ཡས་རུ་དེ་ཁག་གསུམ་རེད། གཅིག་འདི་སྡེ་ཚན་ཁོ་རང་གི་མིང་ལ་སྒྲ་སྙན་ཟེར་ལབ་བསྡད་ཡོད་ཡིན་ཙང་འདིའི་ནང་ལ་ཨ་ནི་བོད་ཀྱི་སྐྱབས་མགོན་རིན་པོ་ཆེ་དང་བོད་ཀྱི་སློབ་སྟོན་ཁང་གི་ཅིག་གསུང་ཆོས་དང་ཨ་ནི་བཀའ་སློབ་གནང་བ་དེ་གྱད་དེ་ད་གང་ལྟར་རྒྱ་གར་གྱི་ས་ཐོག་འདི་མུར་ཁག་ག་པར་གནང་གི་ཡོད་ན་ཡང་དེ་གྱད་དེ་ང་ཚོ་འདི་ནས་སྒྲ་འཇུག་བྱེད་མཁན་དང་བརྙན་ལེན་མཁན་གྱི་མི་སྣ་ཕྱིན་ནས་ད་ལྟ་སྒྲ་སྙན། ད་ག་ནང་བཞིན་སློབ་གྲྭ་འདི་གི་ནང་ལ་ཤེས་རིག་དང་འབྲེལ་བའི་ད་ལྟ་འཆད་ཁྲིད་ཨ་ནི་གཅིག་ལས་འཆད་ཁྲིད་དང་ད་ག་ནང་བཞིན་གྱི་གྲོས་གླེང་ལ་སོགས་པ་ག་རེ་བྱུང་ན་དེ་ཚང་མའི་སྒྲ་སྙན། སྒྲ་དང་བརྙན་གཉིས་དེ་སྒྲ་འཇུག་དང་བརྙན་དེ་མནན་ནས་ཉར་ཚགས་བྱས། དེ་གཙོ་བོ་རེད། བྱས་ཙང་ཕལ་ཆེར་གཅིག་བྱས་ན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་1973་ཚུར་རྒྱབ་ནས་ཨ་ནི་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་ཁག་གིས་གསུང་ཆོས་གནང་བ་དང་དཔེ་ཁྲིད་གནང་བ་དང་། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་མཐོ་རིམ་སློབ་གྲྭ་ད་ག་ནང་ལ་རང་ལ་ཡིན་ན་ཡང་སྔ་མོའི་རྒན་ལགས་བགྲེས་པ་དེ་གྱད་དེ་གིས་ཨ་ནི་དཔེ་ཁྲིད་གནང་བ་དང་དེ་གྱད་དེ་གིས་ཨ་ནི་ཅིག་བཀའ་སློབ་གནང་བ་དང་། ཨ་ནི་དེ་དང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་འདས་ལོ་ལོ་30་ཐམ་པ་བཞུགས་པ་དེ་གི་རིང་ལ་རིན་པོ་ཆེ་གིས་དཔེ་ཁྲིད་གནང་བ་དང་། རིན་པོ་ཆེ་སྔོན་མ་འདིར་བཞུགས་པའི་སྐབས་ལ་འཛིན་སྐྱོང་གི་ལས་ཀ་གཅིག་པོ་མ་རེད། ཞར་དང་ཞོར་ལ་རིན་པོ་ཆེ་གིས་འཛིན་གྲྭ་བཞེས་ཀྱི་རེད། དཔེ་ཁྲིད་གནང་གི་ཡོད་རེད། བྱས་ཙང་རིན་པོ་ཆེ་གིས་དཔེ་ཁྲིད་གནང་བ་དང་ད་ག་ནང་བཞིན་གྱི་རིན་པོ་ཆེ་གིས་མཐོ་རིམ་སློབ་གྲྭ་འདི་གི་ནང་ལ་ཅིག་བཀའ་སློབ་དང་། ཨ་ནི་ལམ་སྟོན་བཀའ་སློབ་དང་གང་ལྟར་མང་པོ་ཞིག་ཕོན་ཆེན་པོ་ཞིག་གནང་བ་དེ་གྱད་ཚང་མས་ སྒྲ་འཇུག་དང་བརྙན། དེ་རྗེས་དང་དེ་ཉར་ཚགས་བྱས་ནས་གང་ལྟར་འདི་ང་ཚོ་གཙོ་བོ་འདི་དབྱིན་ཇི་སྐད་ལ་མལ་ཊི་མི་ཌི་ཡ་ཟེར་གྱི་ཡོད་རེད། གང་ལྟར་སྒྲ་བརྙན་སྡེ་ཚན་འདི་གི་ནང་ལ་གང་ལྟར་ང་ཚོའི་ཉར་ཚགས་བྱས་ཏེ། དཔེ་ཆ་དང་། ཤོག་གུའི་སྒང་ལ་དཔེ་ཆ་ག་ཚོད་ཉར་ཚགས་བྱས་པ་དེ་དང་མཉམ་དུ་སྒྲ་དང་བརྙན་གྱི་ནང་ལ་ཨ་ནི་བོད་པའི་ཆོས་དང་བོད་པ་དང་ཧི་མ་ལ་ཡའི་ཆོས་དང་རིག་གཞུང་དང་འབྲེལ་བའི་ཨ་ནི་བཀའ་སློབ་དང་ལམ་སྲོལ་ག་ཚོད་རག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 ་ཅིག་ང་ཚོས་ཉར་ཚགས་མཁོ་སྒྲུབ་བྱས་ཡོད་རེད། དེ་ཡིན་ཙང་དེ་ལ་སྡེ་ཚན་འདི་གི་ལས་ཀ་གཙོ་བོ་དེ་སྒྲ་བརྙན་སྒྲ་འཇུག་བྱས་དང་བརྙན་ལེན་དེ་རེད། འདི་ལས་ཀ་ཆེ་གཅིག་རེད། ཁོ་རང་མིང་ལ་སྒྲ་བརྙན་སྡེ་ཚན་ཟེར་ལབ་བསྡད་ཡོད་རེད། དེ་ནས་འདི་གི་སྡེ་ཚན་འདི་གི་ལས་ཀ་གཉིས་པ་འདི་གལ་ཆེ་གཅིག་ག་རེ་ཟེར་ན་འདི་ནང་ལོགས་ལ་ཕེབས་དང་ངས་སྤྱན་འབུལ་ཞུ་གི་ཡིན། སྡེ་ཚན་འདི་གི་ལས་ཀ་གཉིས་པ་འདི་གལ་ཆེན་པོ་ག་རེ་བྱེད་དགོས་ཟེར་དུས་ཙང་ནས། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལོགས་ལ་ཡོད་པའི་ཨ་ནི་དགོན་པ་རྙིང་པ་དེ་གྱད་ཀྱི་ནང་ལ་དགོན་པ་རྙིང་པ་དེ་གྱད་ཀྱི་ནང་ལོགས་ལ་བཀའ་བསྟན་གཙོ་བོ་བྱས་པའི་ཨ་ནི་ཕྱག་དཔེ་བྲིས་མ་རྙིང་པ་མང་པོ་ཉར་ཚགས་ཡོད་རེད། ཉར་ཚགས་ཡོད་པ་དེ་གྱད་དེ་ང་ཚོས་འདི་ནས་པར་རྒྱག་མཁན་གྱི་པར་པ། འདི་ནས་ལས་བྱེད་ཆེད་མངགས་རེ་ཕྱིན་ནས་ཨ་ནི་ཕལ་ཆེར་དཔེར་ན་ང་ཚོ་མོན་རྟ་དབང་གི་ནང་ལོགས་ལ་ཕྱིན་ནས་རྟ་དབང་དགོན་པའི་ནང་ལོགས་ལ་ཡོད་པའི་བཀའ་འགྱུར་བྲིས་མ། 1700འི་ནང་ལོགས་ལ་བྲིས་པའི་བཀའ་འགྱུར་བྲིས་མ་ད་ག་ད་ལོ་300ལྷག་ཙམ་འགྲོ་མཁན་གྱི་བཀའ་འགྱུར་བྲིས་མ་ཁག་དང་། ད་ག་ནང་བཞིན་གྱི་ལ་དྭགས་ཀྱི་ནང་ལོགས་ཀྱི་ཨ་ནི་སྦུག་ཐར་དགོན་པ་གཙོ་བོ་བྱས་པའི་ལ་དྭགས་ཀྱི་ནང་ལོགས་ཀྱི་དགོན་པ་རྙིང་པ་ཁག་གི་ནང་ལོགས་ལ་ཉར་བསྡད་པའི་བཀའ་བསྟན་དཔེ་ཆ་བྲིས་མ་ཁག་དང་། ད་ག་ནང་བཞིན་ང་ཚོ་གར་ཞ་ཁུལ་གྱི་ཨ་ནི་སྔ་མོའི་མཁར་རྙིང་པའི་ནང་ལོགས་ལ་ཉར་ཚགས་བྱས་བསྡད་པའི་བཀའ་འགྱུར་གྱི་ཨ་ནི་བྲིས་མ་རྙིང་པ་ཁག་དང་། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ད་ལྟ་སྤི་ཏི་གི་ནང་ལོགས་ཀྱི་རྟའུ་དགོན་པ་དང་དེ་གྱད་ཀྱི་ནང་ལོགས་ལ་ཉར་ཚགས་ཡོད་པའི་དགོན་པའི་ནང་ལ་ཕྱག་དཔེ་རྙིང་པ་དེ་གྱད་དེ། ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་ནང་ལོགས་ལ་ཡོད་པའི་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་བཀའ་བསྟན་གྱི་དཔེ་ཆ་རྙིང་པ། ད་ཕལ་ཆེར་ལོ་300 400ཡར་སྔོན་གྱི་བྲིས་མ་ཁག་གི་རྙིང་པ་དེ་གྱད་དེ། ང་ཚོས་འདི་ནས་པར་པ་དང་མི་སྣ་ཕྱིན་ནས་པར་བརྒྱབ་ནས་དེ་གྱད་དེ་གི་དཔེ་རྒྱུན་ཉར་ཚགས་བྱས་ཏེ་ང་ཚོ་འདི་སྡེ་ཚན་འདི་གི་ལས་ཀ་བྱེད་དགོས་རེད། བྱས་ཙང་འདི་གི་ནང་ལ་ད་ལྟ་ང་ཚོ་དངོས་སུ་བསྟན་པ་རུ་ཆ་བཞག་ན་ཕ་གི་ལ་བསྟན་པ་ཅི་སྟེ་དཔེར་བྱས་ན་རྟ་དབང་ལ་ཡོད་པའི་བཀའ་འགྱུར་བྲིས་མ་1700འི་ནང་ལ་བྲིས་ཡོད་པའི་རྟ་དབང་བཀའ་འགྱུར་བྲིས་མ་ཕ་གི་ལ་སྤུས་དག་པོ་བྱས་པ་རེད། ད་ག་ནང་བཞིན་རྟ་དབང་དགོན་པའི་ནང་ལོགས་ལ་ཡོད་པའི་གསེར་བྲིས་ཀྱི་གསེར་དང་གསེར་གྱིས་བྲིས་བཞག་པ་དང་གསེར་དང་དངུལ་གྱི་གསེར་བྲིས་གསེར་དངུལ་སྤེལ་མ་བྱས་ཏེ་བྲིས་བཞག་པའི་ཨ་ནི་བཀའ་འགྱུར་ཆ་ཚང་རང་དེ་ཡོད་མ་རེད། བཀའ་འགྱུར་ཆ་ཚང་ཚོ་ཡོད་དེ་ཚོ་དང་། ད་ག་ནང་བཞིན་གྱི་ཨ་ནི་འབུམ་དང་ཨ་ནི་ཉི་ཁྲི་ལ་སོགས་པའི་ཅིག་ཤེར་ཕྱིན་གྱི་གླེགས་བམ་མང་པོ། ཨ་ནི་གསེར་བྲིས་དང་དངུལ་བྲིས་ཀྱིས་བྲིས་པ་དང་ད་ག་ནང་བཞིན་ལག་བྲིས་རྙིང་མ་ཕལ་ཆེར་ལོ་བརྒྱ་ཕྲག་མང་པོ་སྔོན་ནས་བྲིས་པའི་རྙིང་མ་ཁག་དེ་གྱད་དེ་ང་ཚོས་ཨ་ནི་པར་བརྒྱབ་ནས་ཉར་ཚགས་བྱས། དེ་གྱད་དེ་གི་མར་ཉར་ཚགས་བྱས་དེ་ང་ཚོ་སྡེ་ཚན་དེ་གིས་བྱེད་ཡོད་རེད། བྱས་ཙང་དཔེར་ན་རྒྱལ་གྱི་རྩིག་པའི་གདན་ལ་ཡོད་པ་དེ་གྱད་དེ་ད་ང་ཚོ་ཁོ་རང་དཔེ་མཚོན་རེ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 ་ག་ནས་ཡིན་པ་དེ་གྱད་ཧ་གོ་ཐུབ་ཡ་རེད་འདུག་ཨ་ནི་དེའི་མདུན་ལ་ཡོད་པའི་འཕྲུལ་ཆས་དེ་གྱད་དེ་ང་ཚོ་པར་རྒྱག་ག་འགྲོ་དུས་ཙང་ལ་འཕྲུལ་ཆས་དེ་ཁོ་དུས་ཚོད་དུས་ཚོད་ལ་འཕྲུལ་ཆས་དེ་གྱད་དེ་ཁོ་བརྗེ་པོ་ཐེབས་འགྲོ་ཡ་ཡིན་ཙང་ང་ཚོ་པར་རྒྱག་ག་ཐོག་མར་ཕེབས་པ་ལ་འདི་ཞུ་ཚོ་ཞུ་མང་པོ་ནི་ང་ཚོ་པར་རྒྱག་ག་ཐོག་མར་རྟ་དབང་བཀའ་འགྱུར་འདི་པར་རྒྱག་ག་འགྲོ་དུས་ཙང་ལ་ང་ཚོ་ཕ་གི་རེད། པར་ཆས་འདི་རེད། ཇ་པན་གྱི་ཧི་ར་ཁ་བ་པར་ཆས་འདི་རེད། འདི་པར་བརྒྱབ་ནས་ཨ་ནི་ག་རེ་བྱས་ཟེར་ན་ཕིང་ཤོག་རེད། འདི་པར་བརྒྱབ་ནས་ཕིང་ཤོག་སྒང་ལ་པར་རྒྱག་རེད། ད་དེ་གི་རྗེས་ལ་ཨ་ནི་སྤྱིར་བཏང་ཁོ་རང་འཕྲུལ་ཆས་ཁོ་རང་ཡར་རྒྱས་ཕྱིན་པ་ཡིན་ཙང་ཨ་ནི་ཌི་ཇི་ཊལ་ཀེམ་ར་འདི་ཚོ་ཕྱིན། ད་དཔེར་ན་ཚིག་གི་རྗེས་ལ་ང་ཚོ་ལ་དྭགས་ཀྱི་སྦུག་ཐར་དགོན་པ་དང་ཨ་ནི་གར་ཞ་གི་ད་ལྟ་གར་ཞ་གི་མཁར་དང་དེ་གའི་ནང་ལ་པར་རྒྱག་ག་འགྲོ་བའི་སྐབས་ལ་ཨ་ནི་ཌི་ཇི་ཊལ་ཀེམ་ར་རང་ཕྱིན་ནས་པར་རྒྱག་རེད་འདུག་ཟེར། ང་ཚོའི་སྡེ་ཚན་འདི་གི་ལས་ཀ་གཅིག་འདི་ག་རེ་བྱེད་དགོས་ཟེར་དུས་ད་ལྟ་གོང་དུ་བཤད་པ་ནང་བཞིན། ཧི་མ་ལ་ཡའི་ས་ཁུལ་གྱི་ཁག་གི་ནང་ལོགས་ལ་ཡོད་པའི་ཕྱག་དཔེ་རྙིང་པ་དེ་གྱད་དེ། ཨ་ནི་མ་འོངས་པ་ལ་དེ་གྱད་དེ་མེ་སྐྱོན་འགྲོ་སྲིད་པ་རེད། ག་རེ་རྐྱེན་སྣ་ཚོགས་ལ་བརྟེན་ནས་དེ་གྱད་དེ་མེད་པ་ཆགས་སྲིད་པ་ཡིན་ཙང་གང་ལྟར་ ང་ཚོས་དེ་གྱད་དེ་པར་བརྒྱབ་བཞག་ནས་པར་བརྒྱབ་ནས་གང་ལྟར་དེ་གི་ནང་གི་ནང་དོན་དང་། ཉུང་མཐའ་ལ་དེ་གྱད་དེ་དངོས་ཁོ་མེད་ན་ཡང་དེ་གི་སྒྲ་ཅིག་ཨ་ནི་ང་ཚོ་དེ་ཕྱིན་ཆད་ཀྱི་ཡོང་མཁན་དང་ད་ལྟ་བར་ཉམས་ཞིབ་བྱེད་མཁན་དང་དེ་ཚོའི་གི་ཉམས་ཞིབ་བྱེད་མཁན་གྱི་ཆེད་དུ་ཨ་ནི་ཉར་ཚགས་གོ་སྒྲིག་བྱེད་དགོས་རེད། དེ་ང་ཚོ་སྡེ་ཚན་འདི་གི་ལས་ཀ་གཅིག་རེད། གཉིས་པ་དེ་དེ་རེད། སྡེ་ཚན་འདི་གི་ལས་ཀ་གསུམ་པ་དེ་ག་རེ་ཟེར་དུས་ཙང་ནས། འདི་གྱད་འདི་བལ་ཡུལ་གཙོ་བོ་བྱས་པའི་ཨ་ནི་ས་ཁུལ་ཁག་ཡུལ་གྲུ་ཁག་ནས་ལེགས་སྦྱར་གྱི་མ་དཔེ་ང་ཚོ་ལ་རག་པ་འདི་གྱད་དེ་རེད། འདི་གྱད་ནང་ནས་ལེགས་སྦྱར་གྱི་མ་དཔེ་བལ་ཡུལ་དེ་དེ་བ་ལ་ཉར་ཚགས་ཡོད་པ་དེ་གི་ད་མང་པོ་ཅིག་ཕོ་ཊོ་ཀོ་པི་རེད་མ་གཏོགས་དངོས་གནས་ཁོ་རང་ནི་མ་རེད། ཕོ་ཊོ་ཀོ་པི་རེད། ད་ལེགས་སྦྱར་གྱི་མ་དཔེ་དེ་གྱད་དེ། འདིའི་ཤོག་ཐོག་རེ་ཡོད་པ་དེ་གྱད་དེ་ད་ལྟ་ཨ་ནི་ཌི་ཇི་ཊའི་ཛི་བྱས། འདི་གྱད་དེ་ཙམ་གཅིག་དེ་མིན་པ་ད་ལྟ་ང་ཚོ་ལྡི་ལི་ནས་པར་བརྒྱབ་བཞག་པ་དང་བོད་པའི་དཔེ་ཆ་ད་ལྟ་བོད་ཡིག་སྡེ་ཚན་གྱི་ནང་ལ་ཡོད་པའི་ཕྱག་དཔེ་ཕོན་ཆེན་པོ་ཞེ་པོ་ཅིག་ལྡི་ལི་ནས་པར་བརྒྱབ་པ་དང་། ཨ་ནི་གང་ལྟར་དོན་དག་ཡིན་ཉིན་འདི་ལྡི་ལི་ནས་པར་བརྒྱབ་པ་ཡིན་ནའི་རེད། བོད་ནས་པར་བརྒྱབ་པ་ཡིན་ནའི་རེད། གང་ལྟར་དེང་སང་གི་རྒྱ་ཤོག་དཀར་པོ་དེའི་སྒང་ལ་པར་བརྒྱབ་བཞག་མཁན་གྱི་དཔེ་གཟུགས་འདི་གྱད་དེ། ཧ་ལས་ན་ལོ་40ལྷག་བསྡད་ཀྱི་ཡོད་མ་རེད། ལོ་30 40ཕྱིན་སོང་ན་ཤོག་གུ་འདི་ཨ་ནི་དལ་ནས་མེད་པ་ཆགས་འགྲོ་གི་རེད། ཆག་འགྲོ་གི་རེད། དེ་འདྲ་ཡིན་ཙང་འདི་གི་ནང་ལ་ཡོད་པའི་དཔེ་ཆ་དེ་གྱད་ནི་ང་ཚོ་རྦད་དེ་ཕུགས་བརྟན་པོ་བྱས་ནས་གནས་ཐུབ་ཡག་གི་ཆེད་དུ། དེབ་གཟུགས་ལ་ཡོད་མཁན་གྱི་གླེགས་བམ་ཁོ་རང་ཞིག་པའམ་རལ་བའམ་མེ་སྐྱོན་ཤོར་བ་ལ་སོགས་པའི་སྐྱོན་ག་རེ་བྱུང་ན་ཡང་། དེ་གི་ནང་ལ་ཡོད་པའི་གསུང་དེ་གྱད་དེ་མ་ཉམས་པའི་ཆེད་དུ་དེ་ཉར་ཚགས་ཐུབ་ཡག་གི་ཆེད་དུ་ང་ཚོ་དེ་གྱད་ཚང་མ་ཌི་ཇི་ཊའི་ཛི་བྱེད་དགོས་རེད། བྱས་ཙང་སྡེ་ཚན་འདི་གི་ལས་ཀ་ཆེ་ཤོས་གཉིས་པ་འདི་ཌི་ཇི་ཊའི་ཛེ་ཤན་དེ་རེད། དེ་གྱད་དེ་ཚང་མ་དེང་སང་ད་ཌི་ཇི་ཊའི་ཛི་བྱས་ནས་བྱས་དེ་ལས་ཀ་དེ་བྱེད་དགོས་རེད། བྱས་ཙང་འདི་དེ་གྱད་ཀྱིས་མཚོན་པའི་དེ་རེད། དེ་ལས་ཀ་དེ་ད་རང་གོང་དུ་བཤད་པ་ནང་བཞིན་ང་ཚོ་དེ་1900ཕལ་ཆེར་ད་70 དོན་གྲངས། ཨ་ནི་80ཡས་མས་ནས་བྱས་ནས་ཨ་ནི་བོད་ཀྱི་བླ་ཆེན་ཁག་དང་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་ཀྱི་བླ་ཆེན་ཁག་དང་། ད་ག་ནང་བཞིན་གཙུག་ལག་སློབ་གཉེར་ཁང་འདི་གི་སློབ་དཔོན་རྣམ་པ་ཚོ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་དེ་གྱད་དེ་གི་བཀའ་སློབ་དང་དཔེ་ཁྲིད་ག་རེ་གནང་པ་དེ་གྱད་དེ་དེ་དུས་དྲ་ཐོག་ལ་བཅུག་ནས། དེ་དུས་དྲ་ཐོག་ལ་བཅུག་ཡ་དེ་རི་ཀོར་ཌིང་བྱས། རི་ཀོར་ཌིང་བྱས་ནས་ཨ་ནི་ཀེ་སེཊ་ནང་ལ་ཉར་བསྡད་ཡོད་རེད། དེ་གྱད་དེ་ཀེ་སེཊ་ནང་ཉར་བསྡད་པ་དེ་གྱད་ང་ཚོ་ཕོན་ཆེན་པོ་ཞེ་པོ་ཡོད་རེད། ཀེ་སེཊ་ད་ག་ཚོད་ཉར་བསྡད་ཡོད་རེད། ད་ཡིན་ནའང་ཀེ་སེཊ་འདི་གྱད་དེ་ད་དེང་སང་འཕྲུལ་ཆས་བརྗེ་པོ་ཐེབས་འགྲོ་གི་ཡོད་པ་ཡིན་ཙང་། དེང་སང་ཀེ་སེཊ་འདི་གྱད་དེ་བེད་སྤྱོད་བྱེད་ས་གི་མི་ཤིན་ཁོ་རང་རི་ཌར་ཁོ་རང་ཁོ་རག་གི་ཡོད་མ་རེད་པ། འདི་མེད་པ་ཡིན་ཙང་འདི་གྱད་དེ་ཚང་མ་ང་ཚོ་ཡང་བསྐྱར་ཌི་ཇི་ཊའི་ཛི་བྱས་ནས་ཚང་མ་དྲ་འཇུག་བྱས་ཚར་རེད། ཌི་ཇི་ཊའི་ཛི་བྱས་ཚར་རེད། ད་ག་ནང་བཞིན་ད་རང་ང་ཚོའི་དེ་ལ་བཀའ་འགྱུར་དང་བསྟན་འགྱུར་མང་པོ་ཅིག་པར་མ་ཁག་མང་པོ་ཅིག་གླེགས་བམ་གྱི་ནང་ལོགས་ལ་མེད་མཁན་དེ་གྱད་དེའང་ཕིང་ཤོག་ནང་ལ་ཡོད་མཁན་གྲས་རེད། འདི་ནང་འདི་གྱད་བཀའ་འགྱུར་བསྟན་འགྱུར་རེད། འདི་གྱད་བཀའ་འགྱུར་བསྟན་འགྱུར་གྱི་ནང་ལ་དཔེར་ན་འདི་གྱད་དེ་ལྷ་ས་བཀའ་འགྱུར་རེད། དེ་ནས་འདི་སྣར་ཐང་བཀའ་འགྱུར་རེད། སྣར་ཐང་བཀའ་འགྱུར་དང་བསྟན་འགྱུར་ཡོད་རེད། འདི་ནང་ལ་ལྷ་ས་བཀའ་འགྱུར་བསྟན་འགྱུར། སྣར་ཐང་བཀའ་འགྱུར་བསྟན་འགྱུར། ད་ག་ནང་བཞིན་ཅོ་ནེ་བཀའ་འགྱུར་བསྟན་འགྱུར། དེ་ཚོ་དྲངས་ཏེ་ཕིང་ཤོག་འདི་འདྲས་སུ་ནང་ལ་ཡོད། ད་འདི་སྔ་མོའི་ཁོ་དུས་ཚོད་དུས་ཚོད་ལ་ཨ་ནི་དུས་ཚོད་དུས་ཚོད་ལ་ཊེག་ནོ་ལོ་ཇི་འགྱུར་བ་འགྲོ་གི་ཡོད་པ་ཡིན་ཙང་། 70 80 90 2000ཡས་མས་བར་དུ་ཊེག་ནོ་ལོ་ཇི་དེ་འདི་འདྲས་འདི་རེད། ག་རེ་ཟེར་དགོས་རེད། ཕིལམ་བཟོ་ཡ་དེ་རེད། མའི་ཀྲོ་ཕིལམ་བཟོ་ཡ། བྱས་ཙང་ཕིལམ་ནང་ལ་ཡོད་རེད། ད་དེ་ནས་ཚུར་ལ་ཨ་ནི་འཕྲུལ་ཆས་དེ་འགྱུར་བ་ཕྱིན་ནས་ཨ་ནི་ཚང་མ་ཕིལམ་མི་དགོས་པ་བྱས་ནས་ཌི་ཇི་ཊའི་ཛི་རང་བྱས་ནས། ད་དེང་སང་ཕལ་ཆེར་མང་པོ་ཅིག་ཌི་ཇི་ཊའི་ཛི་རང་ཡོད་རེད། བྱས་ཙང་ང་ཚོ་ལ་བཀའ་འགྱུར་བསྟན་འགྱུར་པར་མ་དེ་གྱད་ཚང་མ་ཤོག་ཐོག་ལ་ཡོད་པ། ཤོག་ཐོག་ལ་མེད་མཁན་དེ་གྱད་དེ་ཕིང་ཤོག་ནང་ལ་ཡོད་པ། ཕིང་ཤོག་ནང་ལ་མེད་མཁན་དེ་གྱད་དེ་ཌི་ཇི་ཊའི་ཛི་ཡོད་པ་བྱས་ནས་གང་ལྟར་ཆ་ཚང་རུ་གཅིག་དེ་ཡོད་རེད། འདི་གྱད་བཀའ་འགྱུར་བསྟན་འགྱུར་རེད། ཀེ་སེཊ་རེད་པ། སྔོན་མ་དང་པོ་ཀེ་སེཊ་རེད། ཀེ་སེཊ་འདི་རྗེས་མ་ག་ལེ་ག་ལེ་འགྱུར་བ་རུ་ཕྱིན་ནས་དེ་ཡར་རྒྱས་རུ་ཕྱིན་ནས་དེ་གི་རིམ་པ་གཉིས་པ་དེ་ལ་སི་ཌི་རེད་པ། ང་ཚོ་སི་ཌི་རེད། འདི་གྱད་དེ་སི་ཌི་ཚང་མ་འདི་རེད། སི་ཌི་དེ་གྱད་ཉར་བསྡད་ཡོད་རེད། ད་ད་ལྟའི་ཆ་ལ་སི་ཌི་དང་འདི་གཉིས་ཉར་དེ་ཡང་ད་རྙིང་པ་ཆགས་ཚར་བ་ཡིན་ཙང་། འདི་གྱད་དེ་སི་ཌི་ད་ད་ལྟ་པི་ལེ་ཡར་ཡོད་རེད། ཡིན་ན་ཨོ་ཌིའོ་ཀེ་སེཊ་གི་པི་ལེ་ཡར་དེང་སང་རག་ཡ་དཀའ་ལས་ཁག་པོ་འདུག་དེ་ཡིན་ཙང་ད་ང་ཚོ་འདི་གྱད་ཚང་མ་དྲ་འཇུག་བྱས་ཚར། ཚང་མ་ཌི་ཇི་ཊའི་ཛི་བྱས་ཚར་རེད། ཚང་མ་ཀམ་པིའུ་ཊར་ནང་ཌི་ཇི་ཊའི་ཛི་བྱས་ནས་ཉར་བསྡད་པ། ད་དེ་འདི་མ་དཔེ་ག་ས་མ་དཔེ་དེ་བྱས། ཨ་ནི་བོད་པས་ཌི་ཇི་ཊའི་ཛི་བྱས་བཞག་པ་དེ་ཆ་ཚང་ཡོད་རེད། ད་འདི་གྱད་ཚང་མ་སི་ཌི་རེད། ཕལ་ཆེར་སི་ཌི་ཡོད་རེད། འདི་ནང་ལ་ཀེ་སེཊ། ཨ་ནི་སི་ཌི། ཌི་ཝི་ཌི། ཨོ་འདི་གྱད་འདི་ད་གང་ལྟར་ཁང་པ་འདི་གི་ནང་ལ། ད་དང་བརྙན་རྐྱང་རྐྱང་གི་དེ་རེད། དྲ་བརྙན་དེ་རེད། དེ་ཡིན་ཙང་དྲ་དང་བརྙན་འདི་ཡས་དེ་ཉར་ཚགས་བྱེད་དགོས་ཡ་དང་ལྷག་པར་དུ་འདི་ཚོའི་གྲངས་འདི་མའི་ཀྲོ་ཕི་ལིམ་ཕི་ལིམ་འདི་ཚོའི་གྲངས་འདི་ཉར་ཚགས་བྱེད་ཡ་ལ་ཨ་ནི་ཚ་ཚད་དེ་རན་པོ་ཅིག་དགོས་ཀྱི་ཡོད་རེད། ཚ་དྲགས་ནས་འགྲིག་ཡོད་མ་རེད། གྲང་དྲགས་ནས་འགྲིག་ཡོད་མ་རེད། བྱས་ཙང་འདི་གྱད་འདི་ལོ་འཁོར་མ་ཨེ་སི་བཏང་བཏང་བ་བྱས་ནས་ཚ་དྲགས་བྱས་ཉར་ཚགས་བྱེད་དགོས་ཡ་རེད། འདི་གྱད་འདི་ཕལ་ཆེར་འདི་འདྲས་ཀྱི་ཀོ་ལེག་ཤན་འདི་ཕལ་ཆེར་དྲ་དང་བརྙན་གྱི་ནང་ལོགས་ལ། དྲ་དང་བརྙན་ཕིང་ཤོག་གི་ནང་ལོགས་ལ་ཨ་ནི་ཕལ་ཆེར་བོད་པའི་ཅིག་ག་རེ་ཟེར་ད་དྲ་བརྙན་གྱི་ཐོག་ལ། འདི་རེད། སྡེ་ཚན་འདི་གི་ལས་ཀ་གཉིས་ཡོད་རེད། དེ་ཁོ་རང་ཕྱག་དཔེ་མཁོ་སྒྲུབ་བྱེད་ཡ་དེ་དང་། དེ་ནས་ཕྱག་དཔེ་མཁོ་སྒྲུབ་བྱས་བཞག་པ་དེ་གྱད་དེ་དཀར་ཆག་བཟོ་ཡ་དེ། དེ་ཕྱག་ལས་གཉིས་རེད། དེ་ད་རང་གོང་དུ་ཞུས་པ་ནང་བཞིན་ང་ཚོ་འདི་དཔེ་མཛོད་ཀྱི་དམིགས་ཡུལ་དང་མཐུན་པ་བྱས་ནས་འདི་ལ་ཕྱག་དཔེ་མཁོ་སྒྲུབ་བྱེད་ཡ་དེ་བོད་པའི་ཆོས་དང་རིག་གཞུང་ཨ་ནི་ནང་དོན་རིག་པ་དང་འབྲེལ་བའི་ཨ་ནི་གང་ལྟར་ཕྱག་དཔེ་ད་ཆེ་ས་བཀའ་བསྟན་ནས་ཆུང་ས་ཤོག་གུ་གཅིག་གཉིས་བར་དུ་མཁོ་སྒྲུབ་བྱེད་དགོས་སྟངས་ཀྱི་འཆར་གཞི་གཏན་འབེབས་ཡོད་པ་ནང་བཞིན་བྱས་ནས་འདི་གྱད་དེ་དཔེ་ཆ་འདི་གྱད་དེ་ད་ཆ་མཁོ་སྒྲུབ་གནང་ས་དེ་རེད། དེ་ནས་ཕ་ནས་མཁོ་སྒྲུབ་ཞུ་བླུ་ཡོན་ཞུ་མཁན་གྱི་སྡེ་ཚན་དེ་བྱས། ད་བླུ་ཡོན་ཞུས་ཚར་བའི་རྗེས་ལ་ཨ་ནི་ཕྱག་དཔེ་དེ་གྱད་དེ་ཡ་སྡེ་ཚན་སོ་སོ་ལ་ཡ་མ་བཏང་སྔོན་དེ་ལ་ཨ་ནི་སྡེ་ཚན་འདི་གི་ནང་ལ་ཚང་མ་དཀར་ཆག་བཟོས་ནས། དཀར་ཆག་བཟོས་ནས་ཨ་ནི་ཁོ་རང་དཀར་ཆག་བཟོ་སྟངས་ཀྱི་འགྲོ་སྟངས་ཅིག་ཡོད་རེད། འགྲོ་སྟངས་དེ་དང་མཐུན་པ་དཀར་ཆག་བཟོས་ནས་ཨ་ནི་དཔེ་ཆ་དེ་གྱད་དེ་ལ་ཨང་རྟགས་ཅིག་བཀོད་ནས་ཨ་ནི་སྡེ་ཚན་སོ་སོ་ལ་ཕར་བཏང་གི་རེད། དེ་ཡིན་ཙང་སྡེ་ཚན་འདི་གི་ལས་ཀ་ཆེ་ཤོས་དེ་ལས་ཀ་གཉིས་རེད། ང་ཚོའི་སྤྱི་བཏང་ནས་དཔེ་མཛོད་གཅིག་གི་ནང་ལོགས་ལ་ཡིན་ན་ལས་ཀ་དེ་གལ་ཆེན་པོ་གཅིག་ཡོད་རེད། ག་རེ་ཟེར་དུས་དང་པོ་དཔེ་ཆ་འདི་ཚོ་ཚུར་མཁོ་སྒྲུབ་བྱེད་སྟངས་དེ་དམིགས་ཡུལ་དང་མཐུན་པ་གཅིག་མཐུན་པ་གཅིག་བདམས་དགོས་པ་རེད། གཉིས་པ་དེ་ལ་ཨ་ནི་དངུལ་འདི་གྱད་འདི་རྒྱ་གར་གཞུང་གི་དངུལ་ཡིན་ཙང་ཁོ་རང་ཉོ་སྟངས་ཀྱི་ཁྲིམས་དང་སྒྲིག་གཞི་གཅིག་ཡོད་རེད། སྒྲིག་གཞི་དེ་དང་མཐུན་པ་བྱས་ནས་ཨ་ནི་ཉོ་སྒྲུབ་གནང་དགོས་པ་རེད། ཨ་ནི་དེ་གི་རྗེས་ལ་ཉོས་ཚར་བའི་རྗེས་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་དཀར་ཆག་གཏན་འབེབས་བྱས་ཏེ་སྡེ་ཚན་འདི་གི་ཁོངས་གཏོགས་རེད། ཅེས་སྡེ་ཚན་རེད། འདི་ང་ཚོས་ད་དཔེ་མཛོད་ཅིག་ཡིན་ན་ཕལ་ཆེར་སྡེ་ཚན་འདི་མེད་ན་ཨ་ནི་ཕྱག་དཔེ་མཁོ་སྒྲུབ་བྱས་ཏེ་ཚགས་ཚུད་པོ་ཅིག་དང་ཆ་ཚང་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་རེད། གཉིས་པ་དེ་ལ་སྡེ་ཚན་འདི་མེད་ན་ཕྱག་དཔེ་གང་ཉོས་པ་དེ་གྱད་དེ་སུའི་དོན་དག་ཉོ་དགོས་ཡོད་ཟེར་ན་གསར་རྙིང་ཉམས་ཞིབ་བྱེད་མཁན་དང་གློག་བརྙན་ཚོ་གི་ཆེད་དུ་ཉོ་དགོས་པ་རེད། བྱས་ཙང་གསར་རྙིང་དཔེ་ཆ་གང་ཉོས་པ་དེ་གྱད་དེ་གསར་རྙིང་གློག་བརྙན་དང་ཨ་ནི་ཉམས་ཞིབ་བྱེད་མཁན་གྱི་མི་གཅིག་སླེབས་སོང་ན་ཁོ་ལ་དེབ་དེ་རག་པ་བྱེད་དགོས་ཀྱི་ཡོད་རེད། དེ་དེབ་དེ་རག་ཡ་ལ་ག་རེ་བཟོ་དགོས་ཀྱི་ཡོད་རེད་ཟེར་དུས་ཨ་ནི་དཀར་ཆག་དེ་ཕུན་སུམ་ཚོགས་པ་ཅིག་མི་དཀར་ཆག་དེ་ཕུན་སུམ་ཚོགས་པ་ཅིག་བཟོ་དགོས་ཀྱི་ཡོད་རེད། བྱས་ཙང་དེ་བཟོ་ཡ་དེ་སྡེ་ཚན་འདི་གིས་བྱེད་ཀྱི་ཡོད་པ་ཡིན་ཙང་དཔེ་མཛོད་གཅིག་གི་ནང་ལོགས་ལ་སྡེ་ཚན་འདི་ཡང་ཁོ་རང་ཁོ་རང་ཧ་ལས་པའི་གལ་ཆེན་པོ་གཅིག་རེད། འོ་འདི་ང་ཚོའི་སྡེ་ཚན་གཅིག་དེ་རེད། དཔེ་ཆ་ད་ག་ཟེར་ཡིན་ས་རེད། क्या कर बेटा? ཚན་གྱི་གཙོ་བོ་འདི་ཨིན་ཇི་སྐད་ལ་ཡིན་ན་reading room ཟེར་ས་དང་འདི་ཕྱག་དཔེ་ལྗགས་ཀློག་གནང་ས་དེ་གཙོ་བོ་རེད། འདི་གི་ནང་ལོགས་ལ་ཕལ་ཆེར་ད་དེབ་གཟུགས་ཀྱི་ནང་ལ་ཡོད་པའི་བོད་ཡིག་གི་ཕྱག་དཔེ་ཕལ་ཆེར་དེ་འདི་ནང་ལ་ཉར་ཚགས་ཡོད་རེད། ཨ་ནི་ཡང་ཡང་ནས་མར་ཕྱག་དཔེ་དེ་གྱད་དེ་ང་ཚོའི་འདི་ལ་ཡོད་པའི་ཕྱག་དཔེ་དེ་གྱད་དེ་ཚང་མ་དཀར་ཆག་དཔེ་ཡག་པོ་ཡོད་རེད། ཕྱག་དཔེ་ཆེན་པོ་འདི་གྱད་དེའི་ནང་ནས་དོ་སྣང་བྱེད་མཁན་སློབ་གཉེར་བྱེད་མཁན་ཅིག་ལ་ཕྱག་དཔེ་དཔེ་ཆ་འདི་དང་འདི་བྱ་བ་ཅིག་དགོས་ཀྱི་འདུག་ཟེར་ན་ལམ་སང་སྟོན་ཆོག་ཆོག་ཡོད་རེད། འདི་གྱད་དེ་ཆ་ཚང་ཕར་ད་དེང་སང་ཀམ་པུ་ཊར་ནང་བཅུག་ནས་ཕར་ཕྱག་དཔེ་ག་འདྲ་ཅིག་དགོས་ཀྱི་ཡོད་ན་ཡང་ལམ་སང་སྟོན་ཆོག་ཆོག་བཙལ་ཆོག་ཆོག་འོ་འདི་ཞེ་དྲག་ཡག་པོ་ཡོད་རེད། དེང་སང་ཚང་མ་ད་སྔ་མོ་ཡིན་ན་ཀར་བཟོ་མཁན་ཤོག་གུ་སྒང་ལ་ཀར་བཟོ་གི་ཡོད་རེད། ད་ད་སང་ཚང་མ་ཀམ་པུ་ཊར་བྱས་ཚར་བ་རེད། བྱས་ཙང་འདི་སྤུས་དཔེ་ཆ་ཚང་མ་ཡང་ཁོ་རང་སྡེ་ཚན་སྡེ་ཚན་སྡེ་ཚན་བྱས་ནས་བྱེད་ཀྱི་ཡོད་རེད། སྡེ་ཚན་ག་རེ་ཡིན་པ་འདི་འདྲའི་བང་སྒྲིག་རེ་རེའི་ནང་ལ་ཨ་ནི་སྡེ་ཚན་ག་རེ་གི་དེབ་ཡོད་པ་དེ་གྱད་དེ་ཆ་ཚང་ཁོ་རང་འདི་ཟུར་བལྟས་ན་ཤེས་ཀྱི་ཡོད། ཧ་གོ་ཐུབ་ཡ་རེད། དེ་འདྲ་ཡིན་ཙང་ཨ་ནི་ཕྱག་དཔེ་སློབ་གཉེར་ཚོ་སོ་སོ་ཕེབས་ནས་སོ་སོར་མཁོ་ཡ་དེབ་དེ་དེ་ནས་བཙལ་ནས་འདི་བཞུགས་ནས་ལྗགས་ཀློག་གནང་ས་དེ་རེད། ད་འདི་ལྗགས་ཀློག་གནང་ས་འདི་ཚུར་ཕྱོགས་ཟུར་དེ་གཅིག་དང་ཕར་ཕྱོགས་ལྗགས་ཀློག་གནང་ས་ཕྱོགས་གཅིག་ཡོད་རེད། ད་ནང་བཞིན་བོད་ཡིག་གི་དཔེ་ཆ་ད་ལྟ་དཔེ་གཟུགས་ནང་ལ་ཡོད་མཁན་དེ་གྱད་ཡིན་ན་ཕ་གི་བཀའ་བསྟན་ཀློག་ས་རུམ་ཁང་མིག་ཁོ་རང་ནང་ལ་ཕ་གི་རང་ལ་བཞུགས་ནས་དཔེ་ཀློག་ གནང་ས་གནང་ན་འགྲིག་གི་ཡོད་རེད། འོ་འདི་གྱད་འདི་ང་ཚོ་ད་འདི་སྡེ་ཚན་རུ་བཞི་ཡོད་པའི་ནང་ནས་གལ་ཆེ་དེ་ང་ཚོ་ད་བོད་ཡིག་སྡེ་ཚན་འདི་གལ་ཆེ་རུ་གཅིག་རེད་དེ་ཡོད་རེད། འདི་གྱད་ནང་ཕྱག་དཔེ་ག་རེ་ག་རེ་ཡོད་དང་། ཨ་ནི་ག་འདྲ་བཞག་གི་ཡོད་དང་། འོ་དེ་གྱད་དེ་རོབ་ཙམ་པ་སྤྱན་འབུལ་ཞུས་ན། འོ་དེ་འདྲ་ངོ་སྤྲོད་ཞུས་ན་འོ་དེ་འདྲ་ཞིག་རེད། སྡེ་ཚན་གཅིག་འདི་ཡི་མིང་ལ་འདི་རེད། བོད་ཡིག་སྡེ་ཚན་མ་ཡིན་པའི། བོད་ཡིག་མ་ཡིན་པའི་ཨ་ནི་ཨིན་ཇི། ཧིན་དི་ལ་སོགས་པའི་ཡུལ་ལུང་གཞན་དག་གི་སྐད་ལ་ཡོད་མཁན་གྱི་ཨ་ནི་སྐད་ཀྱི་ཐོག་ལ་ཡོད་པའི་ཨ་ནི་བོད་དང་ཧི་མ་ལ་ཡའི་ཆོས་དང་རིག་གཞུང་དང་འབྲེལ་བའི་གང་ལྟར་དཔེ་དེབ་ག་རེ་ཡོད་པ་དེ་གྱད་དེ་ཉར་ས། ང་ཚོ་ཨིན་ཇི་སྐད་ལ་ཡིན་ན་Non-Tibetan Section། བོད་ཡིག་མ་ཡིན་པའི་ཕྱག་དེབ་དེ་གྱད་དེ་གི་ཉར་ཚགས་བྱེད་ས་རེད། ད་འདི་གི་ནང་ལ་གཙོ་ཆེ་དེ་མང་ཆེ་དེ་ལེགས་སྦྱར་གྱི་སྐད་ཡོད་རེད། པཱ་ལིའི་སྐད་ནང་ཡོད་རེད། ཧིན་དིའི་སྐད་ནང་ལ་ཡོད་རེད། ཨིན་ཇིའི་སྐད་ནང་ལ་ཡོད་རེད། དེ་སྐད་ཡིག་བཞི་པོ་དེ་ཕོན་ཆེ་དེ། འདི་གི་ནང་ལ་ཡོད་པའི་དེབ་དེ་གྱད་ཕོན་ཆེ་དེ་སྐད་ཡིག་ཆེན་པོ་བཞི། སྐད་ཡིག་དེ་བཞི་གཙོ་བྱས། ཨ་ནི་དེའི་སྒང་ལ་ཡུ་རོབ་ཀྱི་སྐད་ཡོད་རེད། མང་ཉུང་ལ་མ་ལྟོས་པའི། ཨ་ནི་ཨུ་རུ་སུ་ལ་སོགས་པ་ཡོད་རེད། ཇ་པན་ལ་ཡོད་རེད། རྒྱ་མི་ཡོད་རེད། ད་མང་ཉུང་ལ་མ་ལྟོས་པའི་གང་ལྟར་བོད་པའི་ཆོས་དང་རིག་གཞུང་། ཧི་མ་ལ་ཡའི་ཆོས་དང་རིག་གཞུང་དེ་གྱད་དང་འབྲེལ་བའི་དཔེ་དེབ། གང་ལྟར་ཡུལ་ལུང་གཞན་དག་སྐད་ལ་ཡོད་པ་དེ་གྱད་ང་ཚོས་གང་ཁུར་བྱེད་ཐུབ་པ་དེ་གྱད་ཆ་ཚང་ཡོད་རེད། ག་རེ་ཟེར་ན་ད་རང་གོང་དུ་ཞུས་པ་ནང་བཞིན་ང་ཚོའི་འདིའི་དམིགས་ཡུལ་དེ་བོད་པའི་ཆོས་དང་རིག་གཞུང་དང་ཧི་མ་ལ་ཡའི་ཆོས་དང་རིག་གཞུང་དང་འབྲེལ་བའི་ཨ་ནི་དཔེ་དེབ་ག་འདྲ་ཅིག་ཡོད་ན་ཡང་དེ་སྐད་རིགས་ག་རེའི་ཐོག་ལ་ཡོད་མེད་ལ་མ་ལྟོས་པའི་མཁོ་སྒྲུབ་བྱས་ཏེ་དམིགས་ཡུལ་ཡིན་ཙང་། ཨ་ནི་འདི་གྱད་ནང་ལ་ཕལ་ཆེར་ང་ཚོ་འདི་ཐོག་ཐོག་གསུམ་ཡོད་རེད། ཐོག་ཐོག་གསུམ། ཐོག་ཐོག་གསུམ་པོ་འདི་གི་ནང་ལ་ཡོད་པའི་དེབ་འདི་གྱད་ཆ་ཚང་བོད་སྐད་ལས་གཞན་པའི་ཨ་ནི་བོད་པའི་ཆོས་དང་རིག་གཞུང་དང་ཧི་མ་ལ་ཡའི་ཆོས་དང་རིག་གཞུང་དང་འབྲེལ་བའི་དཔེ་དེབ་ཡུལ་ལུང་གཞན་དག་སྐད་ལ་ཡོད་པ་དེ་གྱད་དེ་རེད། ཕལ་ཆེར་བོད་དང་ཧི་མ་ལ་ཡའི་ཆོས་དང་རིག་གཞུང་དང་འབྲེལ་བའི་དཔེ་དེབ། ཨ་ནི་ནང་པའི་ག་རེ་ཟེར་རེད། ནང་པའི་ལྟ་གྲུབ་དང་ནང་པའི་གཞུང་ལུགས་དང་འབྲེལ་བའི་དཔེ་དེབ། ཡུལ་ལུང་གཞན་དག་གི་སྐད་ལ་ཡོད་པ་ཕོན་ཆེན་པོ་ད་ག་ཚོད་ཅིག་དཔེ་མཛོད་གཅིག་ནང་ལ་ཡོད་མཁན་དེ་ཕལ་ཆེར་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་ད་ད་རང་གོང་དུ་ཞུས་པ་ནང་བཞིན་བོད་དང་ཧི་མ་ལ་ཡའི་ཆོས་དང་རིག་གཞུང་དང་འབྲེལ་བའི་བྱས། ཨ་ནི་ད་ག་ནང་བཞིན་གྱི་ནང་པའི་ལྟ་གྲུབ་དང་གཞུང་ལུགས་ཀྱི་ཐོག་ལ་ཐོས་བསམ་སློབ་གཉེར་དང་ཉམས་ཞིབ་གནང་མཁན་ཅིག་ཡིན་ན་དཔེ་མཛོད་འདི་ཧ་ལས་པའི་ཆ་ཚང་པོ་དང་ཕུན་སུམ་ཚོགས་པོ་ཡོད་རེད་ཟེར་ནས། འོ་དེ་ངོ་སྤྲོད་བསྡུས་བསྡུས་རེ་ཞུས་ན་དེ་འདྲ་ཞིག་རེད། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི།